དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་ལོའི་དགའ་ལྡན་ལྔ་མཆོད་ཀྱི་སྐབས་སུ་ད་དྲ་ལམ་དུ་སླེབས་ཡོད་རྒྱུ་གི་ལྷ་སའི་བར་སྐོར་གྱི་གླིང་གི་རྣམ་པ་མཚོན་ཡོད་རྒྱུ་གི་འདྲ་པར་ཁག་ཅིག་ལ་ང་ཚོས་མཉམ་དུ་ལྟ། འདྲ་པར་དང་བརྙན་འདི་ཚོ་ནི་ལྷ་སའི་བར་སྐོར་དུ་དགའ་ལྡན་ལྔ་མཆོད་ཀྱི་སྐབས་སུ་རྒྱ་ནག་གཞུང་གིས་དམག་མི་འགྲེམས་འཇོག་བྱས་ཏེ་དོ་དམ་ནན་མོ་བྱས་ཚུལ་རེད་ལ། དྲ་ལམ་དུ་བོད་མི་ཚོས་ཆོས་ཕྱོགས་ཀྱི་བྱེད་སྒོ་ལ་མེ་མདའ་དང་དམག་ཤུགས་ཀྱི་འཇིགས་སྣང་འོག་སྲུང་བརྩི་བྱ་དགོས་པར་བཀོད་འདུག། ཡང་དྲ་ལམ་དུ་བརྙན་པར་དང་འདྲ་པར་སོགས་བོད་ཀྱི་དྲ་དམངས་ཀྱིས་འགྲེམས་སྤེལ་བྱས་ཡོད་རྒྱུ་གི་ནང་དུ། བསྐྱར་དུ་གཟའ་འཁོར་འདིའི་ནང་རྒྱ་ནག་གི་ལས་བྱེད་པ་ཚོས་བོད་ཀྱི་རི་སྐྱེས་སྲོག་ཆགས་ཁྲིམས་འགལ་གྱིས་རྔོན་བཞིན་པ་གི་བདེན་དཔང་རྙེད་འདུག། མདོ་སྨད་རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་འོག་ཏུ་ཡོད་རྒྱུ་གི་མཛོད་དགེ་མར་ཐང་ཕྱོགས་ཀྱི་ས་གནས་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་ཤ་བ་རྔོན་པ་ཡུལ་དེ་གའི་སྟག་རྩེ་དགོན་པ་གི་དགེ་འདུན་པ་ཚོས་བདེན་དཔང་རྙེད་པ་དང་། རྒྱབ་ལ་ཉེན་རྟོག་པ་གི་ལྭ་བ་གྱོན་ཞིང་ལོགས་ལ་རྒྱལ་ཁབ་ཀྱི་ཁྲིམས་ལུགས་སྲུང་སྐྱོབ་བྱེད་མཁན་ཡིན་ཟེར་ནས་མེ་མདའ་འཛིན་མཁན་ཁྱོད་ཚོ་གིས་བོད་ཀྱི་རྩ་ཆེའི་རི་སྐྱེས་སྲོག་ཆགས་སྲུང་སྐྱོབ་བྱ་དགོས་པ་གི་ཁྲིམས་ལུགས་དེ་ཧ་གོ་དགོས་པ་རེད་ཅེས་དགོས་འདུན་བཏོན་ཏེ། ཁྲིམས་འགལ་གྱི་རྔོན་ལས་བྱ་རྒྱུ་མཚམས་འཇོག་བྱ་དགོས་པར་བརྗོད་འདུག། དེ་ནས་ཡང་ཉེ་བའི་ཆར་ཧོང་ཀོང་དུ་རྒྱ་མི་ཝུའུ་ཏཱ་རུང་ཞེས་པ་ཞིག་གིས་རྒྱ་ནག་དམར་ཤོག་གཞུང་བཙུགས་ཏེ་ལོ་ངོ་66་འཁོར་བ་དེ་ལ་ཆོས་ཕྱོགས་ཀྱི་རྟེན་འབྲེལ་རྒྱ་ཆེན་པོ་ཅིག་སྤེལ་ཏེ། དེའི་སྟེང་དུ་ཡིན་ན་བོད་ཀྱི་ལྷ་སྐུ་ཐུགས་རྟེན་བེད་སྤྱོད་ལོག་པ་བཏང་བ་དེ་ལ་བོད་མི་ཚོས་དྲ་རྒྱའི་བརྒྱུད་ལམ་དུ་ངོ་རྒོལ་ཤུགས་ཆེན་པོ་བྱུང་ཡོད་པ་རེད། དེ་དང་འབྲེལ་བ་གི་ཐོག་ནས་བོད་ནང་གི་གནད་ཡོད་མི་སྣ་ཁག་ཅིག་གིས་ཀྱང་སྤྲུལ་སྐུ་རྫུན་མ་གི་ངན་ཤུགས་དང་དེ་དང་འབྲེལ་བ་གི་དགོངས་ཚུལ་དྲ་ལམ་དུ་ཁྱབ་བསྒྲགས་བྱས་ཡོད། གསེར་རྟ་བླ་རུང་སྒར་གྱི་མཁན་པོ་བསོད་དར་རྒྱས་དང་མཁན་པོ་ཚུལ་ཁྲིམས་བློ་གྲོས། དེ་བཞིན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་མཁས་དབང་དོར་ཞི་གདོང་དྲུག་སྙེམས་བློ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་གི་སློབ་དཔོན་ཆེན་མོ་སྡེ་དགེ་ཐུབ་བསྟན་ཕུན་ཚོགས་བཅས་ཀྱིས་སྤྲུལ་སྐུ་རྫུན་མས་དད་ལྡན་མང་ཚོགས་ལ་བརྡབ་གསིག་གཏོང་བཞིན་པ་གི་ཐད་ཀྱི་དགོངས་ཚུལ་ཕྱོགས་རྩོམ་སྤེལ་ཡོད། ཡང་པཎ་ཆེན་རིན་པོ་ཆེ་གི་སྲས་མོ་རིག་འཛིན་དབང་མོ་སོགས་ཀྱིས་ཀྱང་དེ་མཚུངས་ཀྱིས་ཐེངས་འདིའི་རྒྱ་མི་ཝུའུ་ཏཱ་རུང་ཞེས་པའི་བླ་རྫུ་རྒྱ་མི་དེའི་བྱེད་ཕྱོགས་ལ་བསམ་ཚུལ་ལྷུག་པོར་གསུངས་ཡོད། ཐེངས་འདིའི་བོད་ཀྱི་དྲ་དམངས་ཀྱིས་རྒྱ་མི་ཝུའུ་ཏཱ་རུང་གི་བྱ་སྤྱོད་ལ་ངོ་རྒོལ་ཤུགས་ཆེན་བྱས་པ་སོགས་བརྒྱུད་དེ། ཀྲུང་དབྱང་བརྙན་འཕྲིན་ཁང་ངམ་CCTV་གཙོ་བྱས་རྒྱུ་གི་རྒྱ་ནག་གི་གཞུང་འབྲེལ་དྲ་ལམ་ཁག་ཏུ་ཡིན་ན་ཡང་། བོད་མི་དང་ནང་པའི་རྗེས་འཇུག་གི་དད་ལྡན་མང་ཚོགས་ཀྱིས་རྒྱ་མི་ཝུའུ་ཏཱ་རུང་གི་བྱ་སྤྱོད་ལ་དོགས་སློང་བྱེད་བཞིན་པའི་སྐོར་ནས་གསར་འགྱུར་སྤེལ་ཡོད། ཡང་བླ་མར་ངོས་འཛིན་བྱས་པ་རེད་ཅེས་པའི་དྲ་ལམ་དུ་སླེབས་པའི་གཏམ་དེ་དང་། དེའི་རྒྱབ་ཀྱི་དགོངས་པ་ལ་སོགས་པ་གི་གླེང་སློང་ཤུགས་ཆེན་བྱུང་བ་ལ་འབྲེལ་ཡོད་དགོན་པ་ནས་གསལ་བཤད་དང་གསལ་བསྒྲགས་བྱས་ཡོད། དཀར་མཛེས་ཁུལ་དཔལ་ཡུལ་རྫོང་ཧོར་པོ་ཤང་ཀ་ཐག་དགོན་པ་གི་དོ་དམ་ཨུ་ཡོན་ལྷན་ཁང་གིས་གསལ་བསྒྲགས་སྤེལ་ཏེ། ཝུའུ་ཏཱ་རུང་ངམ་བོད་མིང་ལ་པདྨ་འོད་ཟེར་ཞུ་བ་ཁོང་ཧོང་ཀོང་གི་ཡན་ལག་ཆོས་ཚོགས་ཤིག་གི་རྒྱུན་ལས་གཞོན་པ་དང་ཡང་ན་སྦྱིན་བདག་ཙམ་ལས་བླ་མའི་ཡང་སྲིད་ལ་སོགས་པར་ངོས་འཛིན་བྱས་མེད་པས། ཁོང་གི་སྒེར་གཅོད་དང་ལོག་སྤྱོད་ཀྱི་བྱ་སྤྱོད་སྤེལ་སྟངས་རྩད་གཅོད་དང་ཐག་གཅོད་བྱ་རྒྱུའི་གསལ་བསྒྲགས་བྱས་ཡོད། དེ་བཞིན་ད་ལྟའི་ཆར་རྒྱ་མི་ཝུའུ་ཏཱ་རུང་གིས་རང་གི་བྱས་ཉེས་ལ་འགྱོད་བཤགས་དང་ཡང་འབྲེལ་ཡོད་ནང་པ་གི་ཆོས་ཚོགས་ཀྱི་ལས་དོན་སོགས་ནས་དགོངས་པ་ཞུ་རྒྱུ་གི་ཡོངས་ཁྱབ་ཀྱི་དྲ་ལམ་དུ་གསལ་བསྒྲགས་སྤེལ་ཡོད། ཝུའུ་ཏཱ་རུང་དང་འབྲེལ་བ་གི་ཐོག་ནས་ཧོང་ཀོང་ནང་པའི་ཆོས་ཚོགས་ཀྱིས་གསལ་བསྒྲགས་སྤེལ་ཏེ། ཝུའུ་ཏཱ་རུང་གིས་རྒྱ་ནག་གུང་ཁྲན་ཏང་བཙུགས་ནས་མི་ལོ་66་འཁོར་བ་ལ་མེས་རྒྱལ་གྱི་སྐྱེས་སྐར་ཞེས་ཆོས་ལུགས་ཀྱི་བྱེད་སྒོ་སྤེལ་བ་སོགས་ནི་སྤྱིའི་ཆ་ནས་མི་རིགས་མཐུན་སྒྲིལ་དང་རྒྱལ་ཁབ་ཀྱི་ཆོས་ལུགས་ཐད་ཀྱི་ཡང་དག་པའི་སྲིད་ཇུས་ལ་མོས་མཐུན། སྤྱི་ཚོགས་བརྟན་ལྷིང་བཅས་ཀྱི་ཆེད་དུ་བྱེད་སྒོ་སྤེལ་ན་ཡང་། བྱེད་སྒོ་སྤེལ་སྟངས་ཀྱི་ཐད་ནས་སྤྱི་ཡི་མཚན་སྙན་སྒེར་གྱིས་བེད་སྤྱོད་བཏང་བར་ཐག་གཅོད་ནན་མོ་བྱ་རྒྱུ་ཞེས་དང་། ཡང་རྒྱ་མི་ཝུའུ་ཏཱ་རུང་གིས་དད་ལྡན་མང་ཚོགས་ཀྱི་སེམས་པ་ལ་རྨ་ཡིན་དགོས་པ་གི་བྱ་འགུལ་སྤེལ་བར་དགོངས་སེལ་དང་། ཆོས་ཚོགས་སོགས་ནས་དགོངས་ཞུ་ཡིས་ལས་ཀ་ཚང་མ་ཕྱིར་འཐེན་གྱིས་ཕྱིན་ཆད་ནང་པའི་ཆོས་ལ་སྦྱོང་བ་བྱ་རྒྱུ་དང་། ཐེངས་འདིའི་བྱ་སྤྱོད་ཀྱིས་མི་མང་ལ་བརྡབ་གསིག་བཏང་བར་དགོངས་སེལ་ཞུས་པ། ཁོ་རང་ཉིད་ཀྱི་ཝེ་པོ་དྲ་ཚིགས་བརྒྱུད་དེ་གནས་ཚུལ་སྤེལ་ཡོད། དེ་ནས་གཟའ་འཁོར་འདིའི་ནང་དུ་Tibet Talk་འམ་ཡང་ན་བོད་གླེང་བ་ཟེར་བ་གི་དྲ་ཚིགས་གསར་བ་ཞིག་ཐོན་འདུག་པ་དེ་ལ་ང་ཚོས་མཉམ་དུ་ལྟ། དྲ་ཚིགས་འདི་ནི་དབྱིན་ཡིག་གི་ནང་ཡོད་རྒྱུ་གི་བོད་དང་འབྲེལ་བ་ཡོད་པ་གང་ཞིག་ལ་གསར་འགྱུར་དང་རྩོམ་ཡིག་དེབ་ལ་སོགས་པ་གི་བོད་སྐོར་གྱི་གནས་ཚུལ་གང་ཞིག་དྲ་ལམ་ཕྱོགས་སོ་སོ་རུ་སྤེལ་བ་རྣམས་ཕྱོགས་གཅིག་ལ་བསྡུས་ཏེ། གཟའ་འཁོར་རེ་གི་བོད་དོན་གླེང་སློང་ཤུགས་ཆེ་ཤོས་བྱུང་བ་འདེམས་ཐོན་སོགས་བྱ་ས་གི་དྲ་ཚིགས་ཅིག་རེད་འདུག། Tibet Talk་ཞེས་པའི་དྲ་ཚིགས་འདི་ནི་ནུབ་ཕྱོགས་སུ་འཚར་ལོངས་བྱུང་བའི་བོད་ཀྱི་ན་གཞོན་ཁག་ཅིག་གིས་གཙོ་གཉེར་བྱེད་བཞིན་པ་དང་། གཙོ་བོ་འགན་འཁུར་མཁན་ཡིན་ན་ཁ་ན་ཌ་ནས་སྐྱེས་ཤིང་འཚར་བའི་དབང་འདུས་ལགས་རེད་འདུག། དབང་འདུས་ལགས་ཀྱིས་ཁོ་ཚོའི་དྲ་ཚིགས་དེ་ཡིན་ན་དྲ་ཚིགས་གཞན་པ་དང་མ་འདྲ་བ་གི་ཁྱད་ཆོས་གང་ཡོད་པ་གི་སྐོར་ནས་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ང་ཚོའི་དྲ་རྒྱ་Tibet Talk་དེ་གཞན་པ་དང་མ་འདྲ་བ་ག་འདྲ་ཡོད་རེད་ལབ་ན། ང་ཚོའི་དྲ་རྒྱ་ནང་ལ་མི་སུ་ཡིན་ནའི་བཏང་ནས་འགྲིག་གི་ཡོད་རེད། ཨ་ནི་ང་ཚོའི་དྲ་རྒྱ་Tibet Talk་ནང་ལ་གསར་འགྱུར་དགའ་ན་དགའ་གི་འདུག་ལབ་ནས་ལས་སླ་པོ་བྱས་ནས་ལྟ་རྒྱབ་ས་ཡོད་རེད། ང་ཚོའི་དྲ་རྒྱ་བེད་སྤྱོད་བཏང་མཁན་གྱི་གསར་འགྱུར་དགའ་ཤོས་ལྟ་རྒྱབ་པ་དེ་ཚོ་Tibet Talk་དྲ་རྒྱ་ནང་ལ་དང་པོ་ཐོན་གྱི་རེད། ང་ཚོའི་Tibet Talk་དྲ་རྒྱ་ནང་ལ་ཨི་མེལ་བཏང་ནས་subscribe་བྱས་ན། དེ་འདྲ་རེ་རེ་ལ་བོད་པའི་གསར་འགྱུར་ཨི་མེལ་ནང་ལ་རག་གི་རེད། གསར་འགྱུར་ཨི་མེལ་ནང་ལ་རག་པ་དེ་ཚོ་Tibet Talk་བེད་སྤྱོད་བཏང་མཁན་གྱི་གསར་འགྱུར་དགའ་ཤོས་10་ལྟ་དགའ་བ་དེ་ཚོ་རེད། དབང་འདུས་ལགས་ཀྱིས་གོང་ནས་ངོ་སྤྲོད་ཞུས་པ་ལྟར་དུ། དྲ་ཚིགས་འདི་ཡིན་ན་བོད་མི་ཚོ་མཉམ་རུབ་ཀྱི་ཐོག་ནས་བོད་དོན་གྱི་སྐོར་གྱི་གནས་ཚུལ་གང་ཡོད་པ་རྣམས་ཕྱོགས་སྒྲིག་གི་ཐོག་ནས་གླེང་སློང་བྱ་ས་ཅིག་རེད་འདུག། དེ་ནས་ཡང་ཉེ་བའི་ཆར་རྒྱལ་ཞེན་སློབ་གསོ་གི་དྲ་བ་ཟེར་བ་ཅིག་འདུག། དྲ་ཚིགས་འདི་གཙོ་སྐྱོང་གནང་མཁན་ཡིན་ན་ཡུ་རོབ་སུད་སི་ན་གནས་སྡོད་བྱས་ཡོང་མཁན་གྱི་བཀྲ་ཤིས་ལགས་རེད། དྲ་ཚིགས་འདི་བརྒྱུད་དེ་ ཁོ་ཚོས་རྒྱལ་ཞེན་སློབ་གསོ་སྤེལ་ཐབས་ཀྱི་ཕྱོགས་ནས་འགན་གང་འདྲ་ཞིག་འཁུར་གྱི་ཡོད་མེད་སྐོར་ནས་འདི་འདྲ་ཅིག་ངོ་སྤྲོད་གནང་སོང་། དྲ་ཚིགས་འདི་ཨ་ནི་ད་ལྟ་གི་རྒྱལ་ཞེན་སློབ་གསོ་གི་ལས་འགུལ་ཨ་ནི་གཞི་རྒྱ་ཆེན་པོ་ཞིག་མ་ར་ཨ་ནི་སྤེལ་ཡག་གི་འགོ་བཙུགས་ཚར་རེད། དེའི་ནང་གི་ད་ཡན་ལག་གཅིག་རེད། དེ་ནས་སོང་ཙང་ད་ལྟ་ལས་འགུལ་གི་རྣམ་པ་དང་པོ་དེ་ང་ཚོ་ད་ཅིག་རྩོམ་རིག་གི་ལམ་ནས་རྒྱལ་ཞེན་གི་མི་སྣ་དེ་ཚོ་ངོ་སྤྲོད་དང་། ད་དེ་ཡང་ཅིག་སློབ་གསོ་གི་རྩོམ་རིག་གི་ངོས་ནས་ངོ་སྤྲོད་བྱས་པ་དང་། གཉིས་པ་དེ་ཨ་ནི་ད་རྒྱལ་ཞེན་སློབ་གསོ་འདི་ཨ་ནི་མང་ཚོགས་གཞི་རིམ་མང་ཚོགས་ཀྱི་ནང་ལོགས་ལ་ཁོ་བགྲོ་གླེང་གི་ལམ་ནས་ཨ་ནི་རྒྱལ་ཞེན་སློབ་གསོ་འདི་སྤེལ་ཡ། ཨ་ནི་དེ་རྗེས་ལ་ད་རྒྱལ་ཞེན་གྱི་སློབ་གསོ་འདི་ཅིག་རིག་རྩལ་དགོང་ཚོགས་ཀྱི་ལམ་ནས་ཨ་ནི་མར་སྤེལ་ཡ། ད་གཞི་རིམ་མང་ཚོགས་ནང་ཡང་དེ་གི་ལམ་ནས་མར་སྤེལ་ཡ། དེ་ནས་ང་ཚོ་ཅིག་རྒྱལ་ཞེན་གྱི་སློབ་གསོ་འདི་ཨ་ནི་ད་སྔོན་བྱོན་གྱི་ཨ་ནི་མཁས་པ་དང་ཨ་ནི་རླབས་ཆེ་བའི་མི་སྣ་དེ་ཚོ་རྗེས་དྲན་གྱི་ལམ་ནས་ཨ་ནི་ལས་འགུལ་སྤེལ་ཡ་གི་ད་དེ་མོ་གི་ལས་འཆར་ད་ལྟ་རྒྱ་ཆེན་པོ་ཅིག་འགྲོ་དེ་དེ་གི་ནང་གི་དེ་འདྲ་ཅིག་རེད། ད་དེ་གི་ནང་ལོགས་ནས་ད་ད་ལྟ་གི་དྲ་ཚིགས་འདི་ད་དེ་གི་ནང་ལོགས་ནས་བརྡ་འཕྲིན་གྱི་དུས་རབས་འདི་ལ་ཁོ་གི་སྡེ་ཚན་གཅིག་ཆགས་བསྡད་པ་རེད། དེ་འདྲ་སོང་ཙང་ད་ང་ཚོ་ཨ་ནི་མི་རབས་གསར་བ་དང་ཨ་ནི་མི་ཐོག་རྗེས་མ་དེ་ཚོ་ཨ་ནི་གཙིགས་སུ་བཟུང་ནས་ད་གལ་ཆེན་པོ་རུ་བཟུང་བ་དང་ཨ་ནི་ང་ཚོ་ད་དམིགས་བསལ་གྱི་ད་ད་ལྟ་གི་དེ་རྒྱལ་ཞེན་གྱི་སློབ་གསོ་འདི་ཨ་ནི་རྒྱལ་ཞེན་གྱི་སློབ་གསོ་གི་ད་ལས་འགུལ་འདི་སྤེལ་ཡིན། དེ་ནས་ཡང་བོད་ཀྱི་སྙན་ངག་གསར་བ་གི་སྲོལ་གཏོད་མཁན་སྐུ་ཞབས་དོན་གྲུབ་རྒྱལ་ལགས་རྗེས་དྲན་ཚོགས་འདུ་གང་ས་ལ་ཚོགས་པ་ཡིན་ན་ཡང་དྲ་ལམ་དུ་འདྲ་པར་དང་བརྙན་པར་མང་པོ་ཅིག་མཐོང་རྒྱུ་ཡོད་གི། བོད་མདོ་དབུས་ཁམས་གསུམ་གྱི་སློབ་གྲྭ་ཆེ་འབྲིང་ཁག་དང་ཡང་ན་དྲ་ལམ་གྱི་སྐད་འཕྲིན་ཚོགས་པ་སོགས་གང་ས་ལ་དོན་གྲུབ་རྒྱལ་ལགས་སྐུ་གཤེགས་ཏེ་མི་ལོ་30་འཁོར་བ་ལ་རྗེས་དྲན་ཚོགས་འདུ་ཚོགས་ཤིང་། ཁ་ཤས་ཀྱིས་དོན་གྲུབ་རྒྱལ་གྱི་བསམ་བློ་གླེང་ཞིང་། ཁ་ཤས་ཀྱིས་དོན་གྲུབ་རྒྱལ་གྱི་རྩོམ་ཡིག་གླེང་བ། ཡང་ཁ་ཤས་ཀྱིས་དོན་གྲུབ་རྒྱལ་ལགས་ཀྱིས་བརྩམས་གནང་བའི་སྙན་ངག་གྱེར་འདོན་སོགས་བྱས་འདུག། དྲ་ལམ་དུ་བོད་མི་ཚོས་དཔལ་དོན་གྲུབ་རྒྱལ་ལགས་ལ་རྗེས་དྲན་བྱ་འགུལ་སྤེལ་བ་དེ་ཚོ་དང་མཉམ་དུ་དེ་རིང་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན་ན་ཡང་། ལོ་རབས་80་བ་གི་ནང་དུ་བོད་ལ་སྙན་ངག་གསར་བ་ཞེས་པའི་རྩོམ་ལུས་ཤིག་གསར་གཏོད་གནང་མཁན་གྱི་སྐུ་ཞབས་དོན་གྲུབ་རྒྱལ་ལགས་སྐུ་གཤེགས་ཏེ་མི་ལོ་30་འཁོར་བ་ལ་རྗེས་དྲན་གྱིས་དོན་གྲུབ་རྒྱལ་ལགས་ཀྱིས་བརྩམས་གནང་བའི་འདི་ན་ཡང་དྲག་ཏུ་མཆོང་ལྡིང་བྱེད་བཞིན་པ་གི་སྙིང་གསོན་པོ་ཞིག་འདུག་ཞེས་པའི་སྙན་ངག་དེ་གྱེར་འདོན་བྱས་ཡོད་པ་ཞིག་ལ་ང་ཚོས་མཉམ་དུ་ལྟ། རང་རེའི་མི་རིགས་འདི་ཡང་ཤ་ཁྲག་བདེ་སྐྱིད་ཀྱི་ཕུང་བོ་ལས་གྲུབ་པ་ཞིག་ཡིན་ངེས་ལ། རིག་རྟུལ་གྱི་རྣམ་ཤེས་དང་ལ་རྒྱ་ཡི་བླ་སྲོག། སེམས་བྱུང་གི་འདུ་ཤེས། རྙེད་པར་དཀའ་བའི་དལ་བ་བརྒྱད་དང་འབྱོར་བ་10་ཡི་དབེན་པའི་ལུས་དང་། རྣམ་ཤེས་གཉིས་ཀྱི་འཕྲད་སྦྱོར་གྱི་སྒྱུ་མའི་གར། གཟུང་འཛིན་ཡུལ། ཐབས་ཤེས་ཟུང་ལ་བརྟེན་ནས། བསིལ་ལྡན་གྱི་ཡུལ་འདིར་ཁྱིམ་གཞི་ཆགས་པ་མ་ཡིན་ནམ། མི་རིགས་ཀྱི་རེ་བའི་རླངས་པ་ནི་མཁའ་ལ་འཕྱུར་ངེས་ཡིན་པ་དང་། གངས་ལྗོངས་ཀྱི་ལ་རྒྱའི་སྤྲིན་སྔོན་ཡང་ལྷོ་ནས་ལྡང་ངེས་ཡིན་ལ། ཡུལ་གྱར་བ་དང་གནས་སྡོད་པའི་གཞིས་བྱེས་ཀྱང་ལྷང་ལ་འབུད་ངེས་རེད། བློ་མ་ཕམ། གསར་སྐྱེས་ཀྱི་གཞོན་ནུ། རྒྱལ་ཁམས་ཀྱི་ཁ་ན་ཡེ་ཤེས་ཀྱི་སྤྱན་ཡོད་པ་གཏན་དུ་ཆུག་ཀྱང་། ཞེ་སྐྱེས་དགའ་སེམས་དང་འདར་སེམས་ཡོད་པའི་ཁྱེད་ཀྱི་བློ་ཅི་ལ་ཕམ། སེམས་མ་སྡུག། ཀྱེ་ཀྱེ་གྲོགས་པོ་ལགས། གངས་ཅན་གྱི་གཞོན་ནུ། གསར་གཏོད་ཀྱི་སྟོབས་མེད་ན་དྲང་བདེན་ཟེར་བ་ཡང་མེད་ལ། རྒྱུ་འབྲས་ཟེར་བ་ཡང་སྐྱག་རྫུན་རེད། འདི་ནི་ངའི་སེམས་ན་དྲག་ཏུ་མཆོང་ལྡིང་བྱེད་བཞིན་པའི་སྙིང་གསོན་པོ་ཞིག་ཡིན་ལ། འདི་ནི་ཕལ་ཆེར་ཁྱེད་རང་ཚོའི་སེམས་ན་དྲག་ཏུ་མཆོང་ལྡིང་བྱེད་བཞིན་པའི་སྙིང་གསོན་པོ་ཞིག་ཡིན་ཀྱང་སྲིད། ད་སྐབས་ཡིན་ན་རིག་རྩལ་སྤྲོ་ཚོགས་ལ་སོགས་པ་གི་ལེ་ཚན་ཁག་གི་ནང་དུ་སྙན་ངག་གྱེར་འདོན་གྱི་ལེ་ཚན་དེ་ཡིན་ན་ཡང་ཡང་མཐོང་རྒྱུ་ཡོད་པ་ལྟར་དུ། གོང་གི་སྙན་ངག་གྱེར་འདོན་དེ་ཡིན་ན་ཇོ་མོ་གླང་མ་གི་བཟོ་བོ་ཞེས་པ་གི་སྟེང་དུ་གྱེར་འདོན་པ་སྲས་ཨ་མའི་བུ་ཞེས་པ་ཞིག་གིས་གྱེར་བ་ཅིག་རེད་འདུག། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།